འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་གི་འཛམ་གླིང་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཚམས་འཇོག་གི་ཞི་འགྲིག་གྲོས་འཆར་འདི་ལ་ད་ཅིག་རེ་བ་ཡོད་པའི་གི་རྣམ་པ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་གྱིན་པ་དེ་ག་རེ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཚམས་འཇོག་ཆེད་དུ་ད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱིས་ཐོག་མར་དོན་ཚན་28ཅན་གྱི་གྲོས་འཆར་བཏོན། དེ་རྗེས་ལ་ད་ཡུ་ཁུ་རེན་དང་ཨ་མི་རི་ཀ་དེ་ཚོ་ཕར་ཚུར་གྲོས་མོལ་བྱས། ཨ་ནི་དེའི་གི་རྗེས་ལ་ད་དོན་ཚན་28དེ་དོན་ཚན་19ཚད་ལ་མར་ཉུང་འཕྲི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ད་རེས་ཀྱི་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་ཞི་འགྲིག་དེ་ལ་རེ་བ་གང་ཙམ་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་ད་སྔོན་ད་ཨ་མི་རི་ཀ་དང་ཅི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་ད་ཕྱི་འབྲེལ་གྱི་མི་སྣ་དེ་ཚོ་སུའི་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལོ་ཡ་འདིའི་ནང་ལོགས་ཐུག་དེའི་རྗེས་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ཁོ་རང་ཚོ་གི་ད་ལྟ་དམག་མི་གི་དྲུང་ཆེན་ལོ་ན་འདྲ་འདུག་བ། དེ་འདྲ་ཅིག་ད་ཕི་ནང་ལ་གཏོང་། ཡུ་ཁུ་རེན་ནང་ལོགས་གཏོང་། དེ་དང་འབྲེལ་བའི་གི་ཨ་ནི་ཞིབ་ཕྲ་གི་ཕར་ཚུར་གླེང་མོལ་བྱེད་རྒྱུ་ཟེར་གི་རེད་བ། ཁོ་གཉིས་བར་དུ་ད་དམག་འཁྲུག་མཚམས་འཇོག་གི་ཞི་འགྲིག་གྲོས་འཆར་དེ་དང་འབྲེལ་བའི་ཐོག་ནས། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་བརྒྱུད་རིམ་ལྟ་འོང་དུས། ད་ལྟ་ཕྱོགས་གཉིས་ཀ་ནས་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཨ་མི་རི་ཀ་རེད། ཡུ་ཁུ་རེན་གི་ཡིན་ན། ཨ་ནི་ཁོ་གཉིས་བར་ལ་ད་རེས་ད་གཙོ་བོ་དེ་ཕར་ཚུར་གྲོས་མོལ་བྱེད་པའི་འདི་ཆགས་བསྡད་དུས། ད་འདི་གི་མཉམ་དུ་ལ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ། དེ་ནི་ཡུ་རོབ་རྒྱལ་ཁབ་ད་གཙོ་བོ་གསུམ་གྱིས་དེ་དང་འབྲེལ་བའི་གྲོས་འཆར་བཏོན་ཡོད་པ་རེད། ད་དེ་ཚོ་ཕར་ཚུར་གླེང་སློང་ཟེར་ན་མི་འདུག་གྲོས་མོལ་ད་ཅིག་ཡུན་རིང་པོ་ཟེར་ན་རེད། ཡང་ན་གཏིང་ཟབ་པོ་བྱས་ནས་མཐའ་མ་དེ་ལ་ད་ཕྱོགས་གཉིས་ཀ་ནས་དེ་ལ་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་ཚུལ་ལ་དེ་འདྲ་གི་གསལ་བསྒྲགས་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་མཉམ་དུ་ལས་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བཤད་སྲོལ་བྱས་པ་ཡིན་ན། ཁ་རྩང་ཨ་ནི་ད་བདུན་ཕྲག་རྗེས་མ་དེ་ནང་ལོགས་ལ་ཨ་མི་རི་ཀ་གི་དམིགས་བསལ་སྐུ་ཚབ་སི་ཊེབ་ཝིཊ་ཁོབ་ལོ་ཡ་འདི་ར་ཤི་ཡ་ནང་བཏང་ནས། ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཐུག་རྒྱུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཨ་མི་རི་ཀ་ཙམ་གཅིག་པོ་མ་ཡིན་པ་ད་ལྟ་ར་ཤི་ཡ་གི་ཕྱོགས་ནས་ཡིན་ན། ཨ་ནི་ཅིག་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་ར་ཤི་ཡ་ལ་ཡོང་རྒྱུ་དང་ཝ་ལ་ཏི་མིར་ཕུ་ཊིན་མཉམ་དུ་ཐུག་རྒྱུ་གཙོ་བོ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་སྐད་ཆ་བྱུང་བའི་གི་ད་གྲོས་འཆར་མཐའ་མ་འདྲ་དེ་ཟེར་ཡ་གྱུར་པ་དེ་དང་འབྲེལ་བའི་གི་ད་ཅིག་ཆི་ཟེར་གི་རེད་གོ་ཕི་ནང་ལ་གྲོས་བསྡུར་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཡོང་རྒྱུ་ཡིན་པའི་གི་ད་གཏན་འཁེལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་ཚོ་ལྟ་བ་ཡིན་ན། ད་ལྟ་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ད་མཚམས་འཇོག་ཞི་འགྲིག་དེ་ཨ་ནི་ཅིག་ད་ག་ལ་གང་འཚམ་ཅིག་བྱུང་ཚར་ཡོད་པ། ད་དེ་གི་མཐའ་མའི་གི་ཆི་ཟེར་གི་རེད་གོ་ཅིག་ཟིན་བྲིས་འདྲ་ཅིག་ཡོད་རེད་བ། འདི་ད་ར་ཤི་ཡ་གི་ལག་པ་ལ་ཕར་སྤྲད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་པ་དང་མཉམ་དུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཅི་བཤད་གི་འདུག་ཟེར་ན། ད་ཁོ་གང་མགྱོགས་ཅི་མགྱོགས་ཕུ་ཊིན་དང་ཛེ་ལན་སི་ཀི་གཉིས་ཀ་དང་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ཡང་གཙོ་བོ་དེ་ཁོ་གཉིས་བར་གི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ན་ད་མཐའ་མའི་གི་ར་ཤི་ཡ་མ་རེད་གོ་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་ད་མཐའ་མའི་གི་ཟིན་བྲིས་འདྲ་དེ་བྱུང་ཚར་བ་རེད། དེ་ཡིན་པ་ཡིན་ན་ད་དེ་ཕར་ར་ཤི་ཡ་ལ་སྤྲད་ནས་ར་ཤི་ཡ་གི་ལན་དེ་སྒུག་དགོས་དུས། ད་གལ་སྲིད་ར་ཤི་ཡ་གིས་ཨ་ནི་ཅིག་གང་འཚམ་ཅིག་བཟང་བའི་ཆ་ནས་རྣམ་འགྱུར་བསྟན་ནས་དེ་ལས་ཡག་པོ་འདྲ་ཅིག་རེད་སོང་བ་ཡིན་ན། དེ་ནི་མཐའ་མའི་གི་ཐག་གཅོད་ཡང་ན་མཐའ་མའི་གི་ཐག་གཅོད་ལ་སླེབས་པའི་སྐབས་སུ་ལས། དེ་འདྲའི་སྐབས་དེ་ལ་ཨ་ནི་ཌོ་ནལ་ཁྲམ་ཁོ་རང་ཕུ་ཊིན་དང་ཛེ་ལན་སི་ཀི་གཉིས་ཀས་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙང་མ་ད་དེ་གི་ཐོག་ནས་བལྟ་བ་ཡིན་ན་སྔོན་མ་དང་མ་འདྲ་བ་གི་རྣམ་འགྱུར་འདྲ་ཅིག་སྟོན་བསྡད་པ། སྔོན་མ་ཡིན་ན་ད་ཌོ་ནལ་ཁྲམ་དེ་ཕུ་ཊིན་གཅིག་པོ་ཐུག་རྒྱུ་རེད་མ་གཏོགས་ཛེ་ལན་སི་ཀི་ཐུག་རྒྱུ་དང་དེ་འདྲ་གི་སྐད་ཆ་བཤད་གི་ཡོད་མ་རེད་བ། དེ་ཡིན་ཙང་མ་ད་ད་རེས་ཨ་ནི་དེ་འདྲ་གི་རྣམ་པ་བྱུང་བ་ཡིན་ན། ཨ་ནི་ཁོ་རང་སྲིད་འཛིན་གཉིས་ཀ་འདི་འདྲ་ཐུག་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་གི་ཐོག་ནས་བལྟ་བ་ཡིན་ན། ད་བཟང་བའི་ཆ་ནས་འགྱུར་བ་ད་ལྟ་ཨ་མི་རི་ཀ་དང་ཡུ་ཁུ་རེན་གྱི་ཕྱོགས་ནས་ཟེར་ཡ་འགྱུར་བ་གང་དང་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཅིག་རེད་ཤག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ད། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱིས་བཤད་རྒྱུ་དེ་འདྲ་ཡིན་ན། ད་ལྟ་བར་དུ་ད་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་སྐད་ཆ་བཤད་རྒྱུ་དོན་ཚན་དེ་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་ཡག་པོ་བྱུང་སོང་། དེ་དང་མཉམ་དུ་ཕྱོགས་གཉིས་ཀ་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀ་ནས་དེ་ལ་འཕྲི་སྣོན་དེ་འདྲ་བྱས་ཡོད་པའི་གི་ཁོ་རང་གི་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའི་ད་ལྟ་ར་ཤི་ཡ་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན་ཁོ་སྐད་ཆ་དེ་དང་རྫུན་སེམས་གང་འདྲ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ད་ད་ལྟ་བར་དུ་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་སྐད་ཆ་བྱུང་རྒྱུ་དེ་ཧ་ཅང་གི་ཡག་པོ། ཨ་ནི་ཐུན་མོང་གི་ཁས་ལེན་ཐུབ་ཡག་གི་གནད་དོན་དེ་འདྲ་ལས་བྱུང་སོང་ཟེར་ནས་དེ་འདྲ་བཤད་གི་འདུག་དེ་ཡིན་ཙང་པ་ད་དེའི་རང་བཞིན་གྱི་ ཀྱི་ཆི་ཟེར་གི་རེད་གོ་ཅིག་ཡག་པོ་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་ཁོ་གཉིས་བར་དུ་སྐད་ཆ་བྱུང་བའི་གི་ཟིན་བྲིས་དེ་དེ་འདྲ་ཅིག་ཆགས་པ་དང་། དེ་འདྲ་ཡིན་ན་ད་གཙོ་བོ་དེ་ཅིག་ཡུན་རིང་ལྡན་པ་དང་ནུས་པ་འཕེལ་བའི་གི་དམིགས་བསལ་གྱི་ཞི་འགྲིག་འཆར་གཞི་ཟེར་ཡ་ཅིག་ར། Potential Peace Plan ལོ་ནས་ད་དེ་འདྲ་ཅིག་ལ་ཅིག་ཤུགས་རྒྱས་བསྡད་པའི་གི་གནས་ཚུལ་དེ་རེད་དེ་རེད། ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཕྱི་ལོགས་འདུག་ཟེར་ཙམ་པ་ར་ཤི་ཡ་གི་དམིགས་བསལ་གྱི་སྐུ་ཚབ་ད་ལྟ་ཌི་མི་ཊི་རི་པེ་སི་ཀོབ་ལོ་ཡ་ཡོད་རེད་བ། དེའི་གི་སྐད་ཆ་བཤད་གི་ཅི་བཤད་ཡོང་འདུག་ཟེར་ན། ད་ལྟ་ཨ་ནི་ཅིག་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ད་གྲོས་མོལ་བྱས་ནས་དོན་ཚན་28དེ་སྔོན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀྱིས་བཏོན་པའི་གྲོས་འཆར་ཅིག་ཡོད་རེད་བ། འདི་ཡིས་མ་ད་ཉུང་རུ་གཏོང་བའི་དེ་འདྲ་བཤད་བསྡད་གི་མི་འདུག་ད་དོན་ཚན་19ཙམ་ཡོད་པ་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་སྐད་ཆ་བཤད་ནས་ད་ལྟ་ཁོ་གཉིས་ཀྱི་སྐད་ཆ་བྱུང་ཕྱོགས་ཀྱི་མཐའ་མའི་གི་ཟིན་བྲིས་ཅིག་ཡོད་རེད་བ། དེ་ད་ལྟ་ར་ཤི་ཡ་ལག་པ་སླེབས་མ་སོང་ཟེར་ནས་ཁོ་གིས་དེ་འདྲ་ཅིག་ལབ་གི་འདུག་དེ་དང་མཉམ་དུ་ལས་ར་ཤི་ཡ་གི་ད་ལྟ་ཕྱི་སྲིད་བློན་ཆེན་ད་སྔོན་མ་ག་སོང་ཆ་མེད་དུ་གང་ལ་ཉི་མ་ཁ་ཤས་ཅིག་སོང་བའི་བཤད་བསྡད་རྒྱུ་ཁོ་ཡར་སླེབས་ཡོད་པའི་བཤད་གི་འདུག་བ། སེར་གེ་ལོ་རོབ་ལོ་ཡ་འདི་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ཏེ། ད་ད་ལྟ་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ཨ་ནི་བསྐྱར་ཞིབ་བྱས་པའི་གི་ཟིན་བྲིས་ཅིག་ཡོད་རེད་བ། Revised document ཡང་ན་revised འདི་draft ལོ་ཡ་འདི་ཨ་ནི་ཅིག་བྱས་ན་ར་ཤི་ཡ་གིས་ཁས་མི་ལེན་པ་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་གི་ཨ་མི་རི་ཀ་དང་ཆི་ཟེར་གི་རེད་གོ་ཡུ་ཁུ་རེན་གཉིས་བར་ལ་བསྐྱར་ཞིབ་བྱས་པའི་གི་ཟིན་བྲིས་འདི་ནང་ལོགས་ཡིན་ན། དེ་སྔོན་ཨ་ལ་སི་ཀ་ནང་ལོགས་ལ་ཕུ་ཊིན་དང་ཌོ་ནལ་ཊམ་གཉིས་ཐུག་སྐབས་སུ་ལས་ཨ་ནི་ཅིག་ར་ཤི་ཡ་གིས་བཏོན་པའི་གི་ཆ་རྐྱེན་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ་ཅིག་ད་གོ་བབ་བཟུང་བསྡད་ཡ་ཅིག་ར། པོ་ཟི་ཤན་ལོ་ཡ་ཅིག་ཁོ་རང་ཚོ་གི་འདི་འདྲ་ཅིག་མེད་ན་ད་ཡོང་གི་མ་རེད་ཟེར་ཡ་ཅིག་ད་དེ་འདྲ་གི་གནད་དོན་འགའ་ཨ་ནི་ད་རེས་ཀྱི་ཁོ་གཉིས་བར་ནས་ཟིན་བྲིས་འདི་གི་ནང་ལོགས་ནས་ཕྱིར་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་ཟེར། དེ་ཡིན་ཙམ་པ་ད་དེ་འདྲ་ཡོད་པ་ཡིན་ན་དེ་ཨ་ནི་ར་ཤི་ཡ་གིས་ཁས་ལེན་ཐུབ་ཡ་ཅིག་རྩ་བ་ཉིད་ནས་ཆགས་གི་མ་རེད་ཟེར་དེ་འདྲ་བཤད་ཡོང་དུས། དེ་ཡིན་ཙམ་པ་ད་ར་ཤི་ཡ་གི་ད་ལྟ་རྣམ་པ་སྟོན་སྟངས་ལྟ་བ་ཡིན་ན་ཨ་ནི་ཅིག་ལན་དེ་ཡག་པོ་འདྲ་ཅིག་ཡོང་ནའང་བསམ་བསམ་འདྲ་ཅིག་ད་ཕྱོགས་གཅིག་ནས་བཤད་ན་ཡུ་ཁུ་རེན་གྱི་ས་ཆ་དེ་ཚོ་ཕར་སྤྲད་རྒྱུ་གི་ཐོག་ནས་ཧ་ལས་པ་གི་ད་དགག་པ་ཆེན་པོ་བརྒྱབ་བསྡད་པའི་གི་དེ་འདྲ་རེད། ཨ་ནི་ས་ཆ་སྤྲད་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་གི་ད་ཆ་རྐྱེན་ནང་ལོགས་གཙོ་བོ་གཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་འགག་ས་དེ་གཙོ་བོ་དེ་འདྲ་གཅིག་གི་ཐོག་ནས་ཐུག་བསྡད་པ། ད་དེ་མ་ཡིན་པ་གཞན་པ་ཡོད་དེ་ལས་མ་རེད། དེ་ཡིན་ཙམ་པ་ད་ལྟ་ར་ཤི་ཡ་གི་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ཅིག་གནད་དོན་ག་འདྲ་འདྲ་ཅིག་ཆགས་ན་ཟེར་དོགས་པ་དེ་རེད་མ་གཏོགས། ད་ལྟ་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀྱི་ཡིན་ན་ཨ་ནི་ཅིག་དེའི་རེ་བ་ཆེན་པོ་ཡོད་པའི་གི་རྣམ་པ་ཞིག་སྟོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།